རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཇི་ནི་ཝ་ཡི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ལྷན་ཚོགས་ཐོག་ལ་གཏམ་བཤད་གནང་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ལངས་ཕྱོགས་ལ་སྐྱོན་བརྗོད་གནང་ཡོད་པ་དང་། དེ་བཞིན་ཧ་མ་སི་ཡིས་རེས་གཟའ་སྤེན་པའི་ཉིན་ལ་སླར་ཡང་མི་གཏའ་10རྩིས་སྤྲོད་བྱ་རྒྱུ་གསལ་བསྒྲགས་བྱས་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ལ། ཁ་སང་ཚེས་18ཉིན་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཇི་ནི་ཝ་ཡི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ལྷན་ཚོགས་ཐེངས་17པའི་ཐོག་ཏུ། ཁོང་མོ་རྒྱ་ནག་གཞུང་གི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་ཡོད་པའི་ཉམས་མྱོང་གསལ་བཤད་དང་སྦྲགས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཡོང་དགོས་པ་དང་། ༸གོང་ས་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་བོད་དུ་ཕེབས་བཅུག་དགོས་པ། བོད་ལ་རང་དབང་དགོས་པ་སོགས་དགོས་འདུན་བཏོན་གནང་སྟེ། དེང་སང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཐེར་འདོན་གྱིས། རྒྱལ་སྤྱིའི་ཚོགས་པ་སྒྲིག་འཛུགས་ཁག་གིས་བོད་དོན་སྐོར་ལ་རྒྱབ་སྐྱོར་མུ་མཐུད་ནས་ཤུགས་ཆེ་ཙམ་གནང་དགོས་པའི་རེ་འབོད་ཞུས་གནང་འདུག། ད་ལོའི་ཚོགས་ཆེན་ཐོག་ཏུ་ཨུ་རུ་སུ་དང་སོ་ཏི་ཨ་རབ། རྒྱ་ནག་དང་བེ་ལ་རུ་སི། ཝེ་ནམ་དང་། དེ་བཞིན་བོད་དང་ཤར་ཏུར་ཀི་སི་ཐན། ཧང་ཀང་སོགས་ནས་གཏམ་བཤད་གནང་མཁན་གང་མང་ཞིག་གདན་ཞུ་གནང་འདུག། དེ་ཡང་ཉིན་ཤས་གོང་སྟེ་ཚེས་15ཉིན་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་དང་། ཕྱི་དྲིལ་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས། སུད་སི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞུ་གཏུག་པ་ཕུན་ཚོགས་སྟོབས་རྒྱལ་ལགས་བཅས་འཇར་མ་ནིའི་མིའུ་ནིག་གི་གྲོང་ཁྱེར་དུ་ཕེབས་འབྱོར་གྱིས། བེ་ཝ་རི་ཡ་མངའ་སྡེ་ཡི་གྲོས་ཚོགས་ཀྱི་ཚོགས་གཞོན་དང་། འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སོགས་དང་མཇལ་མོལ་གནང་འདུག། དེ་ཡང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་སོ་ཏི་ཨ་རབ་ནང་དུ་ཨ་མི་རི་ཀ་དང་ཨུ་རུ་སུ་གཉིས་ཀྱིས་ཡུ་ཁུ་རེན་མཉམ་ཞུགས་བྱས་མེད་པའི་ཐོག་ནས་དམག་འཁྲུག་སྐོར་ལ་གྲོས་བསྡུར་བྱས་ཡོད་པ་དེ་ལ་ངོ་རྒོལ་བྱས་ཡོད་པ་དང་། ཡང་ཁྲམ་གྱིས་ཁ་སང་རེས་གཟའ་མིག་དམར་ཉིན་ལ་ཛེ་ལན་སི་ཀིའི་ལངས་ཕྱོགས་ལ་སྐྱོན་བརྗོད་གནང་འདུག། ཁྲམ་གྱིས་ཛེ་ལན་སི་ཀིས་ཡུ་ཁུ་རེན་གྲོས་མོལ་ནང་དུ་གདན་ཞུ་བྱས་མ་སོང་ཟེར་གྱི་འདུག། དུས་ཡུན་ལོ་3གྱི་ནང་དུ་ཁོ་ཚོ་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་གྱི་གོ་སྐབས་ཡོད་ཡོད་པ་རེད་དེ། ཁོ་ཚོས་ག་རེ་བྱས་ནས་བྱེད་ཐུབ་མེད་པ་རེད། ཡང་མིན་ན་དང་པོ་ནས་ཟིང་འཁྲུག་དེ་མ་ལངས་ཆེད་དུ་ཐབས་ཤེས་འཐེན་དགོས་ཀྱི་རེད་ཅེས་གསུངས་འདུག། ཡིན་ནའི་ཛེ་ལན་སི་ཀིས་ཨ་མི་རི་ཀ་དང་ཨུ་རུ་སུའི་སྣེ་ཁྲིད་འོག་ལ་ཐག་གཅོད་གང་བྱས་པ་དེ་ལ་ཡུ་ཁུ་རེན་རྒྱལ་ཁབ་དང་མི་དམངས་ཀྱིས་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་ཅེས་བརྗོད་པ་རེད། ཛེ་ལན་སི་ཀིས་བདུན་ཕྲག་འདིའི་ནང་དུ་སོ་ཏི་ཨ་རབ་ནང་དུ་འཚམས་འདྲི་བྱེད་རྒྱུ་དེ་ཕྱིར་འགྱངས་བྱས་ཡོད་པ་དང་། ཁོང་གིས་དེ་རིང་རེས་གཟའ་ལྷག་པའི་ཉིན་ལ་ཡུ་ཁུ་རེན་དུ་ཨ་རི་ཡི་གཞུང་ཚབ་ཁེས་ཁེ་ལོ་ཀི་དང་གྲོས་མོལ་བྱེད་འཆར་ཡོད་པ་རེད། དེ་བཞིན་ཁ་སང་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་པི་ཡོ་ཡིས་ཨ་མི་རི་ཀའི་དམག་འཁྲུག་མཚམས་འཇོག་ཡོང་ཐབས་སུ་དྲང་བདེན་དང་རྒྱུན་གནས་ཐུབ་པའི་ཐབས་ལམ་ཞིག་འཚོལ་བཞིན་ཡོད་པ་དེ་ལ་ཨུ་རུ་སུ་དང་ཡུ་ཁུ་རེན་གཉིས་ཆའི་ངོས་ནས་ལག་མཉམ་འཛོམས་གཟིགས་བྱེད་དགོས་པ་གསུངས་འདུག། དེའི་སྔོན་ཙམ་དུ་རུ་པི་ཡོ་ཡིས་སོ་ཏི་ཨ་རབ་ནང་དུ་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་གི་ལཱབ་རོབ་སོགས་དང་ལྷན་དུ་དུས་ཡུན་ཆུ་ཚོད་4ལྷག་ཙམ་གྱི་རིང་ལ་གྲོས་མོལ་བྱས་ཡོད་པ་རེད། ཡུ་ཁུ་རེན་གྲོས་མོལ་དེའི་ནང་དུ་མཉམ་ཞུགས་བྱས་མེད་པ་དང་། དེ་བཞིན་ཡུ་རོབ་རྒྱལ་ཁབ་ཚོས་ཀྱང་ད་ལན་གྲོས་མོལ་དེའི་ནང་དུ་ཚུད་མེད་པ་རེད། གྲོས་མོལ་སྐབས་སུ་ཡུ་ཁུ་རེན་དམག་གིས་བརྗོད་དོན་བྱས་ན། ཨུ་རུ་སུའི་མཁའ་དམག་གིས་ཡུ་ཁུ་རེན་དབུས་ཕྱོགས་སུ་མི་མེད་གནམ་གྲུ་ཡིས་འཇབ་རྒོལ་བྱས་ཏེ། མི་སེར་ལ་རྨས་སྐྱོན་དང་རྨས་སྐྱོན་ཕོག་བཅུག་ཡོད་པའི་གནས་ཚུལ་ཐོན་འདུག། ལོ་3ཙམ་ཞིག་ཕྱིན་ཡོད་པའི་དམག་འཁྲུག་དེ་ནི་དམག་ཆེན་གཉིས་པའི་རྗེས་ལ་ཡུ་རོབ་ཁུལ་དུ་དམག་འཁྲུག་ཚབས་ཆེ་ཤོས་དེ་ཆགས་ཡོད་པ་དང་། བསྡོམས་རྩིས་བྱས་པ་ལྟར་ན་ད་ཕན་དམག་འཁྲུག་ཁྲོད་དུ་ཕྱོགས་གཉིས་ཀྱི་དམག་མི་དང་ཞི་བའི་མི་སེར་ཁྲི་ཕྲག་མང་པོ་ལ་ཤི་རྨས་བྱུང་ཡོད་པ་རེད། ཡང་ཧ་མ་སིའི་འགོ་ཁྲིད་ཁ་ལི་ན་ཧ་ཡ་གིས་ཁ་སང་རེས་གཟའ་མིག་དམར་ཉིན་ལ་སྒྲ་འཇུག་བྱས་ནས་སྤེལ་བའི་གསལ་བསྒྲགས་ཤིག་གི་ནང་དུ། ཁོང་ཚོ་ཡོང་རྒྱུ་རེས་གཟའ་སྤེན་པའི་ཉིན་ལ་སླར་ཡང་ཨི་ཟི་རལ་གྱི་མི་གཏའ་དྲུག་གློད་གྲོལ་གཏང་རྒྱུ་དང་། སང་ཉིན་རེས་གཟའ་ཕུར་བུ་ཉིན་ལ་མི་གཏའ་བཞི་ཡི་ཕུང་པོ་རྩིས་སྤྲོད་བྱ་རྒྱུ་ཡིན་ཞེས་བརྗོད་འདུག། ཧ་མ་སི་ཡིས་ད་དུང་མི་གཏའ་70ཙམ་ཞིག་བཀག་ཉར་བྱས་ཡོད་པ་དང་། དེའི་ནང་ནས་མི་གཏའ་ཕྱེད་ཀ་ཙམ་ཞིག་ད་དུང་འཚོལ་བཞིན་པ་ཞིག་ལ་ཡིད་ཆེས་བྱེད་བཞིན་པ་རེད། མེ་འཕེན་མཚམས་འཇོག་གི་དུས་ཡུན་དེའི་རིང་ལ་ད་བར་ཧ་མ་སི་ཡིས་མི་གཏའ་24གློད་གྲོལ་བཏང་ཡོད་པ་དང་། ཨི་ཟི་རལ་གྱིས་པ་ལི་སི་ཐན་གྱི་བཙོན་པ་1000ལྷག་ཙམ་ཞིག་གློད་གྲོལ་བཏང་ཡོད་པ་རེད། ཨི་ཟི་རལ་དང་ཧ་མ་སི་གཉིས་ཀྱིས་ད་དུང་མེ་འཕེན་མཚམས་འཇོག་རིམ་པ་གཉིས་པའི་སྐོར་ལ་གྲོས་མོལ་བྱེད་འགོ་ཚུགས་མེད་པ་དང་། ཧ་མ་སི་ཡིས་དམག་འཁྲུག་ཡོངས་སུ་མཚམས་འཇོག་བྱས་ནས། ཨི་ཟི་རལ་གྱི་དམག་མི་ཡོངས་སུ་གྷ་ཛ་ས་ཁུལ་ནས་ཕྱིར་འཐེན་མ་བྱས་བར་དུ། མི་གཏའ་ལྷག་མ་དེ་དག་གློད་གྲོལ་གཏང་རྒྱུ་མིན་པ་བརྗོད་འདུག། ཡིན་ནའི་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་པའི་ཨི་ཟི་རལ་གྱིས་ཧ་མ་སི་རྩ་མེད་བཟོ་རྒྱུའི་དམིགས་ཡུལ་དོར་མེད་པ་དང་། ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་གྱིས་རེས་གཟའ་མིག་དམར་ཉིན་ལ་ཨི་ཟི་རལ་གྱི་གྲོས་མོལ་རིམ་པ་གཉིས་པ་སྐོར་ལ་གྲ་སྒྲིག་བྱས་ཡོད་པ་བརྗོད་ཡོད་ཀྱང་། དེ་སྔོན་གྱི་གྲོས་མཐུན་ལྟར་ན་གྲོས་མོལ་རིམ་པ་གཉིས་པ་དེ་བདུན་ཕྲག་གཉིས་ཀྱི་སྔོན་ནས་འགོ་འཛུགས་དགོས་པ་ཞིག་རེད། ཡང་ཁ་སང་རེས་གཟའ་མིག་དམར་ཉིན་ལ་ཧང་ཀང་ནང་གི་དམངས་གཙོ་དོན་གཉེར་བ་གྲགས་ཅན་དང་ཀུ་ཤུ་ཉིན་རེའི་ཚགས་ཤོག་གསར་འཛུགས་གནང་མཁན་ད་ལོ་དགུང་ལོ་77ལ་ཕེབས་ཡོད་པའི་ཇི་མི་ལ་ལ་ཧང་ཀང་ཁྲིམས་ཁང་ཞིག་གིས་ཁྲིམས་བཤེར་བྱེད་སྐབས་ཁོང་གི་བུ་ས་བེ་སི་ཐན་ལགས་ཀྱིས་ཇི་ནི་ཝ་རུ་ཨ་མི་རི་ཀ་དང་དབྱིན་ཇི་རྒྱལ་ཁབ་གཙོས་པའི་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་ལ་ཁོང་རང་ཉིད་ཀྱི་པཱ་ལགས་ད་ལྟ་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་པ་དང་། གལ་ཏེ་ཁོ་པ་གང་མགྱོགས་གློད་གྲོལ་མ་ཐུབ་ཚེ་སྐུ་ཚེ་ལ་ཉེན་ཁ་ཆེན་པོ་ཡོད་པས། ཇི་མི་ལ་གང་མགྱོགས་གློད་གྲོལ་ཡོང་ཐབས་ཆེད་དུ་ཕྱོགས་ཚང་མས་རོགས་རམ་གནང་རོགས་ཞེས་རེ་འབོད་ཞུས་གནང་འདུག། རྒྱ་ནག་གི་བོད་ཕ་གསར་ཁང་གིས་ཁ་སང་ཚེས་18་ཉིན་ལ་གནས་ཚུལ་སྤེལ་བ་ལྟར་ན། མགོ་ལོག་ཨ་མྱེས་རྨ་ཆེན་གྱི་འགྲམ་ན་སྐྱེས་ཤིང་འཚར་བའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དཔལ་ཆེན་སྐྱབས་ལགས་སྤྱི་ཟླ་དང་པོའི་ཚེས་27་ཉིན་ལ། སྐྱེ་ཁམས་སྲུང་སྐྱོབ་ཀྱི་ལས་དོན་ཆེད་དུ་རི་ཁུལ་ཞིག་ཏུ་བསྐྱོད་སྐབས་གློ་བུར་རྐྱེན་ངན་གྱི་དབང་གིས་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག་ད་ལོ་དགུང་ལོ་53་ལ་ཕེབས་ཡོད་པའི་དཔལ་ཆེན་སྐྱབས་ལགས་ནི། འདས་པའི་མི་ལོ་20་ལྷག་གི་རིང་ལ་བོད་ནང་དུ་དགེ་རྩ་ལས་དོན་དང་། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་ཞིག་ཡིན་པ་མ་ཟད། ལོ་མང་རིང་ལ་ཨ་མྱེས་རྨ་ཆེན་གྱི་གངས་བཞུར་ཚད་ལ་ཞིབ་འཇུག་གནང་སྟེ། རྨ་ཆུ་ཡི་ཆུ་འགོ་དང་ཨ་མྱེས་རྨ་ཆེན་གཡས་གཡོན་གྱི་ས་གནས་མང་ཚོགས་རྣམས་ཀྱི་འཚོ་བ་ལ་ཤུགས་རྐྱེན་ག་རེ་ཐེབས་མིན་སྐོར་ལ་དོ་སྣང་གནང་མཁན་ཞིག་ཡིན་པ་རེད། ཨ་མྱེས་རྨ་ཆེན་ནི་བོད་ཀྱི་གནས་ཆེན་གངས་རི་བཞི་ཡི་ཡ་གྱལ་དང་། རྨ་ཆུ་ཡི་འགོ་ཁུངས་ཀྱི་ཆགས་རོགས་ཆེ་ཤོས་དེ་ཡིན་པ་དང་། རྒྱ་ནག་གཞུང་གིས་དེའི་ཁུལ་དུ་གཏེར་ཁ་སྔོག་འདོན་དང་གཡུར་བརྐོ་ལས་རིགས་ལ་སོགས་པ་བརྟེན་ནས། ཁོར་ཡུག་གི་གནས་སྟངས་ཇེ་སྡུག་འགྲོ་བཅུག་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་